ཡ་དང་གང་འཇོན། ཡ་འཇོན། ཡ་འཇོན་རུང་འདི་ནས་ར་ངོ་ཁོ་ནི་མ་རེད་གོ། ད་ཆ། བར་བར་ང་ཆུ་བཀག་དོན་ནི་རེད། ད་ཆ། དེ་ཁྱི་ཤ་དེ་ནད་ཧོག་འཇོག་གི། ཁྱི་ཤ་ཅིག་མི་ཉན་གི། ཁྱི་ཤ་ཆུ་ནང་ལྷུང་འཇོག་གི། ཁྱི་ཤ་ཤི་འཇོག་གི་ཟེར་དེ་ང་ཆུ་ཁྱི་ཆུ་ཐོན་ན་ཉིན་མཚན་དེ་ཁྲི་གོ་འདི་ནས་བཀག་གི་ད་དོན་ནི་རེད། དེ་འདྲ་ཡུལ་བ་སོང་ན་ཆོག་ཡུལ་བ་འཇོག་ཡུལ་བ་འཇོག་གི། ཁྱོད་སུ་རོགས། ཁྱོད་སུ་རོགས། ང་གཡག་མགོ་དེ། ཁྱོད་གཡག་མགོ་དེ། གཡག་མགོ་དེ་སུ་གང་ཟིག་མི་ཤེས་གི། ད་ཁྱོད་གཡག་མགོ་ཟེར་ག་འོ་ཁོ་ཁྱོད་འདི་བཤད་དུ་མི་གོ་ཉི། འདི་ནི་ང་གོ་ནི་མ་རེད། དེ་ན་དུག་ད་རིག་འགུ་འཇོག་གི། ཁྱི་ཆོ་མི་ཉན་གི་ཟིག་བཀག་ནི་རེད་གོ། ང་ཅི། ཁྱི་ཆུ་བཏུང་ན་འདི་ན་ལང་བ་ནི་མིན་ནི་རེད། ཁྱེད་ང་ཆུ་བཏུང་ཁྱེད་ཆ་ཅིག་དབང་མི་ད་དབང་ཐུབ་ན་དུད་འགྲོ་སེམས་ཅན་དབང་ར་མི་བཞིན་ཁྱེད་ཆ་ཆི་ཆི་ཟེར་གོ་ནི་རེད་ད། ཇུ་བ་འཇུ་ཇ་དབང་ཆ་ར་མེད་ནི་ད། དང་རྒྱག་ཞིག་མོ་ཁྱོད་ན་འཇོག་གོ་ཟེར་གོ་ནི་རེད། ང་ཆ་ཆ་ན་གི་མི་ང་ཆ་འདི་ཁ་མགོ་ནང་ནི་གཡག་མགོ་དེ་ཁ་ཚང་ན་ཕ་ཟི་ཁེ་ར་མི་ཁྱི་ཆུ་ཆེ་ན་ཅིག་ལ་ལོང་བ་ན་ན་ཡིན་ཟེར་ཡོད་གི། ད་ཡོད་གི་ཟེར་འདི་ཡོད་དེ་ལྕགས་ཏག་ཏག་བཙོང་ནི་ཆི་ཆི་ཟེར་གོ་ནི་ཨ། ཁྱི་ཆུ་ན་འཇོག་གོ་ཟིག་ང་ཆུ་བདའ་དང་ན་མི་དུ་མ་ང་འདི་གོ་ནི་འདུག་དང་ཉི་དང་ཡ་ར་མག་དེ་ན་ང་ཆ་ན་དོ་གི་ཟིན་ནི་ཆུ། ཉི་དང་ཡ་ར་གཏུག་རྒྱུན་གོ་ཉི་དང་གཏུག་མི་གཏུག་མ་ཆུ་ང་ཆ་ན་དོ་གི་ཟིན་ནི། ཡག་ན་ཡག་ཆོ་རེད་ཀོ་མི་ཚ་གི་ཡ་ད་ཐོག་མི་ཀར་ཀན་འདྲི་ཅི་མི་ནི་དོ། ཐུང་ཨེ། ཁྱེད་རང་འགྱོ་ཟེར་གོ་ནི་ད་གི་ཐོང་ཟེར་གོ་ནི། ཀ་ཉི་ང་ཟ་ཅི་རང་ངག་ན། པར་ཁྱོད་ཐོང་དེ་ང་འགྱོ་ཟེར་གོ་ནི་ང་ཕྱིར་ར་འགྱོ་ཟེར་གོ་ནི། ཁྱེད་ཀོ་མི་ཚིར་ག་ཕོག་ལེན་ད། ཡ་མི་འགྱོ་ན། ཡིན་མི་འགྱོ་ན་ང་ཕྱིར་འགྱོ་ནི་འགྱོ་ནི་འགྱོ་ནི་ཅི། ཡ། འགྱོ་འགྱོ་ཅི། ཁྱེད་རང་གི་ཁྱེད་རང་ཉག་ཉག་ཧ་ང་ན་ད། ཤི་ཉག་གོ་ནི། ཉི་ད་ཕྱིར་ར་སོང་གི།